འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་དེ་རིང་སྤྱི་ལོ་2023ཟླ་བ་4པའི་ཚེས་12དང་། ད་བོད་ཟླ་2པའི་ཚེས་22ཉིན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་འདི་རྣམ་པ་ཚོ་གི་སྐུ་མདུན་ལ་བཅར་ནས་སྙན་སེང་ཞུ་ཡས་ལ། ཨ་ནི་ད་གཏམ་བཟང་ཞུ་བ་རེད། ད་ཅིག་ང་རང་ཚོ་འདས་པའི་ལོ་ལྔའི་རིང་ལ་གཙོ་བོ་རྣམ་པ་ཚོ་གི་རྒྱབ་སྐྱོར་ལ་བརྟེན་ནས་ང་རང་ཚོ་རྒྱ་གར་དང་བལ་ཡུལ། ཨ་ནི་སྐྱོ་བོ་ཉམ་ཐག་དེ་ཡང་ཅིག་མི་རིགས་དབྱེར་མེད་ཀྱི་ཐོག་ནས་ག་ལ་གང་འཚམ་ཅིག་ནད་པ་ཉམ་ཐག་ཚོ་ལ་ང་རང་ཚོ་ཞལ་འདེབས་བསྡུ་རུབ་བྱས་ནས་ཕ་གིར་ཕུལ་རྒྱུ་བྱུང་ཡོད་རེད། ད་དེའི་ནང་ནས་ང་རང་ཚོ་དེ་དཔེ་མཚོན་ཅིག་ཞུ་བ་ཡིན་པ་ཡིན་ན། རྒྱ་གར་ད་རཱཇ་པུར་བདེ་སྐྱིད་གླིང་ནས་ཡིན་པ། པཱ་ལགས་སྐར་ཆུང་ལགས། དཀའ་ངལ་ཞེ་པོ་འཕྲད། གཟུགས་པོ་ཚང་མ་ཆུ་བསགས། ད་རྣམ་པ་ཚོ་གིས་དེ་བརྙན་ཐུང་དེ་གཟིགས་ཐུབ་ཀྱི་རེད། སྔོན་མ་གི་གནས་སྟངས་ག་འདྲས་ཡོད་མེད། ཨ་ནི་དེ་ང་ལ་ད་དེ་འབྲེལ་ཡོད་ཅིག་གིས་འབྲེལ་བ་གནང་། ཨ་ནི་ང་རང་ངོས་ནས་དོ་བདག་རང་ད་ནད་པ་རང་བཀའ་མོལ་གནང་ཐུབ་ན་ནད་པ་རང་ལ་བཀའ་མོལ་ཞུས་པ་ཡིན། ཨ་ནི་དེ་ནས་འོག་ལ་ཞབས་ཕྱི་ཅིག་འདུག་ཕལ་ཆེར་ཁོང་གི་བཟའ་ཟླ་དང་ཕྲུ་གུ་དེ་ཚོ་མཉམ་དུ་འབྲེལ་བ་བྱས་ནས། ཨ་ནི་དངོས་པོའི་གནས་ཚུལ་སྐྱོ་པོ་ཉམ་ཐག་ཡིན་པ་དང་དེ་འདྲ་ཞིག་ར་འཕྲོད་བྱུང་ནས། ཨ་ནི་ལོ་སྔོན་མ་2022སྤྱི་ཟླ་10པའི་ནང་ལོགས་ལ་ང་རང་ཚོ་ད་ཞལ་འདེབས་ཀྱི་བསྡུ་རུབ་བྱས་པ་རེད། འདིའི་སྐབས་ལ་ཞལ་འདེབས་གནང་མཁན་མི་གྲངས་བྱས་པ་ཡིན་པ་ཡིན་ན་མི་གྲངས་114། དེ་ཡང་ད་མངའ་སྡེ་མང་པོ་ནས་ཡོད་རེད། ཡུ་རོབ་ཕྱོགས་ནས་ཁ་ཤས་ཅིག་ཡོད་རེད། མི་གྲངས་114ནས་ཞལ་འདེབས་གནང་བཞག་པ་ཨ་སྒོར་7875། འོ་དེ་འདྲས་ཅིག་བྱུང་སོང་། དེ་ནས་ད་ཚུར་འདི་ཧིན་སྒོར་ད་རྒྱ་གར་གྱི་དངུལ་ནང་ལ་ཚུར་རྫ་བསྒྱུར་བ་ཡིན་པ་ཡིན་ན། 5065344། རེད་བ། ཨ་སྒོར་7875དེ་ཚུར་རྒྱ་གར་གྱི་རྫ་ནང་ལ་བསྒྱུར་བ་ཡིན་པ་ཡིན་ན། 5065344། ད་དེ་ཚན་པ་གསུམ་བཟོ་བྱས་ནས་ཕུལ་བ་ཡིན། ད་དེ་ཟླ་བ་ད་སྤྱི་ཟླ་10པ་བྱས། 11 12 དང་པོ་གཉིས་པ་གསུམ་པ་བཞི་པ། ད་ཟླ་བ་དྲུག་ནང་ལོགས་ལ་ཨ་ནི་པཱ་ལགས་ཀྱི་གནས་སྟངས། སྔ་མ་གི་གནས་སྟངས་ད་གཟིགས། ད་སྔ་མ་གི་གནས་སྟངས་དང་ད་ལྟ་གི་གནས་སྟངས་གཉིས་པོ་དེ་བས་ས་དང་གནམ་ཤོར་ཤག་རེད་བ། ད་ལྟ་པཱ་ལགས་ཁོ་རང་ཡར་བཞེངས། ཨ་ནི་ཕལ་ཆེར་གྱི་ཉོ་ཆ་ཕྲན་བུ་ཕྲན་བུ་རྒྱག་ཡ་དང་། ཕར་ཚུར་ཞབས་སྐོར་དེ་ཚོ་ཕེབས་ཡ་དང་། འོ་དེ་འདྲ་ཚང་མ་པཱ་ལགས་ཀྱིས་གནང་ཐུབ་ཀྱི་འདུག་རྣམ་པ་ཚོ་གཤམ་ལ་བརྙན་ཐུང་དེ་གཟིགས་ནས་ད་ཚོད་དཔག་གནང་། ད་གི་ང་རང་ན་ད་གི་ནི་དེ་རིང་ཤི་སང་ཉིན་ཤི་གི་ནས་ད་གི་ནི་སུ་ད་དཀའ་ངལ་དེ་འདྲ་ཅིག་ནང་ལ་ཡ་ནི་ད་དགེ་བཤེས་བཀྲ་ཤིས་ལགས། དགེ་བཤེས་བཀྲ་ཤིས་ལགས་གཙོས་པའི་ཨ་ནི་ཁྱེད་རང་ཚོ་ཕྱི་རྒྱལ་ནང་ཡ་བཞུགས་མཁན་ཚང་མ་གིས་ཨ་ནི་དཔེ་ང་ལ་ཡ་ཨ་ནི་རོགས་རམ་གནང་བ་དེ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡོད་ལ། ད་ང་ད་ལྟ་ཉི་མ་སྨན་ཁང་ནང་ལ་ཡ་དེ་ད་དེ་སྨན་ཁང་ཆེན་པོ་ནང་ལ་ཡ་སོང་ཙང་ཨ་ནི་ཅིག་གཤག་བཅོས་བྱེད་ཀྱི་ནི་པེ་ཤག་སྤྲད་ཡ་མེད། དེ་མི་ནས་འགྲིག་ཤག་དེ་ནི་གཤག་བཅོས་བྱེད་ཡ་པེ་ཤག་དེ་མེད་ལབ་དུས་ཙམ་པ་དེ་ནི་གཤག་བཅོས་བྱེད་ཡ་གི་པེ་ཤག་སྤྲད་ཐུབ་པ་ཐུགས་རྩིས་དགོས་ར་མི་འདུག་ལ། གི་ནས་འབུམ་32དེ་འདྲ་ཁྱེར་ཤོག་ལབ་འདུག་ད་ཁྱེད་རང་པེ་ཤག་སྤྲད་ཡ་མེད་ན་ད་ཁྱེད་རང་སང་ཉིན་ནས་ཁྱེད་རང་འགྲིག་ཤག་ཅིག་རེད། དེ་མི་གཉིས་ཀྱིས་དེ་ཡ་ལག་པ་རེ་རེ་ནས་ཟིན་ནས་ཨ་ནི་བའི་སྨན་ཁང་ཕྱི་ལོགས་ལ་ཡ་དེ་ནས་ཁྱེར་འགྲོ་སོང་། དེ་སྨན་ཁང་ཆེན་པོ་ཕྱི་ལོགས་ནང་ནས་ཁྱེར། ད་ཁྱེད་ནས་དེ་འདྲའི་བྱས་སོང་། ང་རང་རྐང་པ་བཙུགས་ཐུབ་ཀྱི་མི་འདུག་དེ་ནི་ཌོག་ཊར་གྱིས་ལབ་སོང་། ཟླ་བ་བདུན་ཁྱེད་རང་སྨན་ཟ་ཤོག་ད་ཁྱེད་རང་དྲག་ན་དྲག་པ་རེད། དེ་ དེ་མ་དྲག་ན་བརྗེད་ཡ་ཡོད་མ་རེད། དེ་པེ་ཤ་སྤྲད་ཡ་ཁྱེད་རང་ལ་མི་འདུག་དེ་ཟླ་བ་བདུན་གྱི་བདུན་སྨན་ཟ་ཡིན། དེ་ད་ལྟའི་སྨན་ཟ་དང་ཟ་བཞིན་པ་ཡིན། ཨ་ནི་ཅེས་ད་གཟུགས་པོ་ད་གས་ནས་ཁྱེད་རང་ཚོ་གི་ཐུགས་རྗེ་བཀའ་དྲིན་ལ་ཡ་བརྟེན་ནས་ང་གཅིག་དུས་མི་ཡུལ་སྒང་ལ་ཡ་མི་ཡུལ་དྲན་པ་སྒང་ལ་ཡ་བསྡད་ཡ་རག་སོང་། ད་ང་ལ་ཡ་རོགས་རམ་གནང་མཁན་དགེ་བཤེས་བཀྲ་ཤིས་ལགས་གཙོས་པའི་ཨ་ནི་ཁྱེད་རང་ཚོ་ཕྱི་རྒྱལ་བཞུགས་མཁན་ཚང་མ་གིས་ང་ལ་ཡ་ད་གས་ནས་དེ་སྨན་ཁང་ནང་ལ་ཡ་སྨན་རིན་སྤྲད་ཡ་ཡོད་པ་དེ་ཁྱེད་རང་ཚོ་གི་ཐུགས་རྗེ་བཀའ་དྲིན་ཡིན། ཨ་ནི་བོད་ཀྱི་ནས་ད་ང་རང་མི་ལུས་གསར་པ་ཅིག་ཐོབ་པ་ནང་བཞིན་གྱི་ད་གས་ནས་ང་རང་འཇིག་རྟེན་མི་ཡུལ་སྒང་ལ་ཡ་བསྡད་ཡ་རག་སོང་། དེ་ང་རང་ཐོག་ནས་ཨ་ནི་ཁྱེད་རང་ཚོ་ཚང་མ་ལ་ཡ་ད་ང་རང་གི་རོགས་རམ་གནང་མཁན་ཚང་མ་ལ་ཡ་བའི་རྐྱེན་གྱི་བར་ཆད་མ་ཡོང་པ་དང་ཨ་ནི་ཁྱེད་རང་ཚོ་ལ་ཡ་དེ་ནི་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་བས་ང་རང་ཐོག་ནས་ད་གས་ནས་སྨོན་ལམ་རྒྱག་དང་རྒྱག་བཞིན་པ་ཡིན། ཨ་ནི་ད་ལྟ་ངེད་ཀྱི་སྨན་དེ་ནི་དེ་གས་ནས་ད་ཡང་ན་སྨན་ཁང་ཆེན་པོ་ནང་འགྲོ་དགོས་འདུག་སྨན་ཁང་ཆེན་པོའི་ནང་ལ་ནི་གས་ནས་པེ་ཤ་མང་པོ་ལེན་གྱི་འདུག་ཨ་ནི་ག་འདྲ་ག་ནས་མ་ཤེས་རག་གི་མི་འདུག་ག་འདྲ་ག་ནས་ཨ་ནི་སྨན་དེ་ཉོས་བྱས་ནས་ད་དེང་སང་དེ་ཟེར་བའི་སྨན། ཁྱེད་རྣམ་པ་ཡིས་སྨོན་ལམ་སྐྱོན་རོགས་གནང་། ཞལ་འདེབས་གནང་མཁན་རྣམ་པ་ཚོ་གིས་བསྔོ་བ་དང་སྨོན་ལམ་གཉིས་ཀ་སྐྱོན་ཆོག་གི་རེད། གང་ཡིན་ཟེར་ན་བསྔོ་བ་བྱས་ལ་བསྔོ་བའི་གི་རྫས་ཅིག་དགོས་ཀྱི་རེད། རེད་བ། ཨ་ནི་སྨོན་ལམ་ལ་བསྔོ་བ་བྱས་ཀྱི་རྫས་དགོས་ཀྱི་ཡོད་མ་རེད། ད་ལྟ་བསྔོ་བ་སྨོན་ལམ་གཉིས་ཀ་གནང་རོགས་གནང་ཞུ་ཡས་དེ་རྣམ་པ་ཚོ་གིས་བསྔོ་བ་བྱས་ཀྱི་རྫས་དེ་རྣམ་པ་ཚོ་གིས་གནང་བཞག་པའི་ཞལ་འདེབས་བྱས། དེ་ལ་བརྟེན་ནས་ཕ་རོལ་པོ་ཡི་སྲོག་སྐྱོབ་ཐུབ་པ། དེ་ལ་བརྟེན་ནས་ཨ་ནི་ནད་པ་ཉམ་ཐག་དེ་ཉིད་ཉིན་རེ་ཉིན་རེ་གི་ད་ཅིག་སྐུ་གཟུགས་དྲག་སྐྱེད་ཡོང་སྟེ་ཨ་ནི་ཁོ་རང་ཁོ་རང་ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་གྱི་ཆེད་དུ་འབད་བརྩོན་གནང་དང་གནང་བཞིན་པ་ཡིན་ཙང་ང་རང་ཚོ་ནམ་རྒྱུན་ནས་ཚད་མེད་བཞི་གསུངས་པའི་སྐབས་ལ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་རེད་བ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ཡོན་ཏན་ལ་ཨ་ནི་འདི་བདེ་བའི་བདེ་བ་ལ་ད་བར་ཆད་བྱེད་མཁན་གྱི་ད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་དགོས་པ་ཡིན་ཙང་ད་ལྟ་ང་རང་གནས་སྐབས་ཀྱི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་ཐུབ་པ་བྱུང་ཡོད་རེད། དེ་ཙམ་དུ་མ་ཟད་ང་རང་ཚོ་ད་སྦྱིན་པའི་ནང་ནས་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་དེའི་ནང་ནས་ཀྱང་ང་རང་ཚོ་མིའི་སྲོག་རྩ་ཆེན་པོ་དེ་ད་སྐྱོབ་ཐུབ་པ་བྱུང་ཡོད་རེད། རྣམ་པ་ཚོ་ཚང་མས་ཀྱིས་ནི་དགའ་བ་དང་རྗེས་སུ་ཡི་རང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།